ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། ད་རིང་ཕྱི་ཟླ་9པའི་ཚེས་27ཉིན་གྱི་སྔ་དྲོ་ཕྱག་ཚོད་7པའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་བསྒྱུར་བརྒྱུད་ཆིབས་ཐོན་མཛད་དེ། ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་པབ་རོ་ལ་གྲོང་སྡེའི་ནང་རྟེན་གཞི་བྱས་པའི་ཁམས་པ་སྒར་བྱེས་ཀྱི་གདན་ས་བཀྲ་ཤིས་ལྗོངས་སུ་ཞབས་སོར་བདེ་བར་འཁོད་མཚམས་སུ། གདན་སའི་བསྟན་བདག་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་གཙོས་པའི་བླ་སྤྲུལ་རྟོགས་ལྡན་མཁན་སློབ་འདུས་མང་ཡོངས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་རྗེས། མགོན་པོ་གང་ཉིད་མཆོག་གིས་སྔ་དྲོ་ཕྱག་ཚོད་9པའི་ཐོག་གདན་སའི་བཤད་གྲྭ་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གི་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་རབ་གནས་མཛད་གནང་སོང་། དེ་རིང་གི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ས་གནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཀི་ཤོར་ལཱལ་མཆོག་དེ་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་གཙོས་པའི་དད་ལྡན་མང་ཚོགས་སྟོང་ཕྲག་7ལྷག་ཕེབས་འདུག་སྐབས་དེར་མགོན་པོ་གང་ཉིད་མཆོག་བཞུགས་ཁྲིར་འཁོད་མཚམས་སུ་མཎྜལ་འདེགས་འབུལ་དང་འབྲེལ། སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་ཁམས་སྒར་བོད་གཞིས་བྱེས་གཉིས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་འབྲེལ། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཁམས་སྤྲུལ་སྐུ་ཕྲེང་བར་གྱི་ཆོས་དང་དམ་ཚིག་གི་འབྲེལ་བ་ཟབ་མོ་དང་། ཁམས་པ་སྒར་གྱི་བཤད་གྲྭའི་བྱུང་རིམ་སྙིང་བསྡུས་བཅས་ཀྱི་ཐོག་ལ་གསུངས་སོང་། ད་ལྟའི་རྟེན་འབྲེལ་མཛད་སྒོ་གནང་བའི་བཤད་གྲྭ་འདི་ཡི་ལོ་རྒྱུས་ནི། སྔར་མདོ་ཁམས་སུ་ཁམས་སྤྲུལ་རིན་པོ་ཆེའི་སྐུ་རབས་དང་པོས་ཁམས་པ་སྒར་ཞེས་པའི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་དེ་དང་འབྲེལ་བ་ཞིག་ཡིན། ཁམས་པ་སྒར་ནི་མདོ་ཁམས་ཕྱོགས་སུ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་མ་དགོན་ཨ་མ་གཅིག་པུ་དེ་ཡིན་འདུག་ལ། དེའི་ཡན་ལག་བོད་ལ་དུས་འགྱུར་མ་བཟུང་བར་དགོན་པ་དང་ཉིང་ལག་བཙུན་དགོན་ཆེ་ཆུང་རི་ཁྲོད་སོགས་200ལྷག་ཙམ། ཁམས་ལྷ་ཐོ་ནང་ཆེན། སྡེ་དགེ་ཆབ་མདོ། གོ་འཇོ་རེ་ཁེ་གླིང་ཚང་། ལྷོ་རོང་དཔའ་ཤོད་སོགས་ལ་ཁྱབ་འཕེལ་ངང་ཡོད། ཁམས་པ་སྒར་ཐོག་མའི་དབུ་འཛུགས་མཁན་ཁམས་སྤྲུལ་སྐུ་ཐོག་དང་པོ་ངག་དབང་བསྟན་འཕེལ་ནས་ངོས་ཀྱི་སྐུ་གོང་མ་ཁམས་སྤྲུལ་དོན་བརྒྱུད་ཉི་མའི་བར་གྱི་བླ་རབས་རྣམས་ལ། རྒྱལ་དབང་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་སྐུ་ཕྲེང་ལྔ་པ་ཆེན་པོ་ནས་བཟུང་། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བཟུང་ནས་ཐུགས་བརྩེ་གཟིགས་པ་ཟབ་མོ་ཡོད་པའི་དཔང་རྟགས་བཀའ་ཤེལ་བམ་ཆེན་པོ་རྣམས་ད་ལྟ་དགོན་འདིའི་ནང་རྟེན་དུ་ཡོད་པ་རྣམས་ལས་གསལ། ད་སྔོན་སློབ་གླིང་འདི་ནས་བོད་དང་འབྲུག་བལ་ཡུལ་དང་ལ་དྭགས། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་བཅས་སུ་མཁན་པོ་དགེ་རྒན་གྱི་མི་ཉུང་བ་ཞིག་ནས་དཔལ་ནཱ་ལེནྡྲའི་རྒྱུན་འཛིན་གནང་སྟེ་འཆད་རྩོད་རྩོམ་གསུམ་གྱི་རྒྱལ་བསྟན་དར་རྒྱས་གཏོང་བཞིན་ཡོད་པ་དང་། མ་འོངས་པར་ཡང་རྒྱལ་བསྟན་ནམ་གནས་ཀྱི་བར་དུ་བཤད་སྒྲུབ་འཁོར་ལོ་གསུམ་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐད་རྨད་དུ་བྱུང་བའི་གྲུབ་འབྲས་ཤིག་ཡོང་རྒྱུའི་རེ་བ་དང་ཡིད་ཆེས་གཉིས་ཀ་ཡོད། དེའི་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་འཚམས་འདྲི་དང་འབྲེལ། རྒྱ་གཞུང་གིས་དམ་དྲག་ཇི་ཙམ་བྱས་ཀྱང་གཞིས་བཞུགས་བོད་མི་ཚོའི་ཆོས་དང་དད་པ་སྙིང་སྟོབས་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་ཉམས་མེད་གནས་ཡོད་པའི་ཐོག་དེང་གི་ཆར་རྒྱ་རིགས་དང་ནང་ཆོས་མ་དར་བའི་ཡུལ་གྲུ་ཁག་དེ་བཞིན་ཚན་རིག་པ་སོགས་ཀྱིས་བོད་ཀྱི་སེམས་ཁམས་རིག་པར་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་ཅེས་བཀའ་སྩལ་སོང་། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཞུ་ཡག་ལ་ཡ། ཨིན་ད་རེས་དེ་ཅིག་ག་སོ་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ད་འགོ་སྟོད་རྒྱ་གུང་ཁྲན་གྱི་ཆོས་ལུགས་ལ་ཡ་བའི་དམིགས་བཀར་གྱི་བོད་ཀྱི་དམ་དྲག་རུ་བྱས་བྱས་འདུག་ས་རེད། རེད་དེ་གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་ཆོས་དད། ཨེ་ནི་མི་རིགས་ཀྱི་ཞེན་ཁོག་སྙིང་སྟོབས་འདིའི་རིགས་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་དུས་ད་ལྟ་བར་དུ་བོད་ཀྱི་ཞིག་ཉམས་པ་མེད་པ་ཅིག་སླ་རུ་སླ་རུ་འགྲོ་ཡ་རུ་མེད་བསྡད་པ་ཅིག་ཚང་མས་དོ་སྣང་བྱས། ད་དེ་རིང་ཁ་སང་བོད་མི་ཙམ་དུ་མ་ཟད་པའི་རྒྱ་རིགས་མང་པོ་ཅིག་ནང་ལོགས་ལ་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་ཨེ་ནི་ཅིག་དེ་སྔ་ཨེ་ནི་ནང་ཆོས་དང་འབྲེལ་བ་མེད་མཁན་དེ་འདྲའི་གི་ཡུལ་གྲུ་ཁག་མང་པོ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ལྷག་པར་དུ་ཡང་ཨེ་ནི་ཚན་རིག་གི་མཁས་པ་དེ་ཚོའི་གྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ནཱ་ལེནྡྲའི་མཁས་པའི་གཞུང་གིས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱས་བྱས། བྱས་ཙང་ཀ་ད་བོད་ཀྱི་ཨེ་ནི་སངས་རྒྱས་ཀྱི་བསྟན་པ་དེ་སེམས་ཁམས་རིག་པ་དང་འབྲེལ་ནས་ཡོད་བསྡད་པ་དེའི་སྐོར་ལ། དཔེར་ན་ངའི་རྩ་ལ་ཡ་ཚན་རིག་པ་དེ་འདྲའི་མང་པོ་ཐུག་ག་ཡོང་གི། སེམས་ཁམས་རིག་པའི་སྐོར་ལ་ཅིག་སྐད་ཆ་དྲི་ཡག་འདྲ་ཡོང་གི་འདུག་དེ་བཞིན་མགོན་པོ་གང་ཉིད་མཆོག་གིས་ཞི་བདེ་གི་རྩ་བ་ནི་སྙིང་རྗེ་ཡིན་པ་མ་ཟད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ནི་ཚད་གྲུབ་ཀྱི་མཆོག་ཡིན་པ་སོགས་བཀའ་སྩལ་སོང་། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོན་སྡེ་གཙོ་བྱས་འདི་གི་འདི་གི་ཚང་མ་ལོག་གི་ཅིག་གི་ཚད་མ་རིག་པ་དང་འབྲེལ་ནས་འདུག་དབུ་ཚད་ཟུང་འབྲེལ་གྱི་ཐོག་ནས་འདུག་ད་ཁྲིད་ཡོང་གི་འདུག་བ། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ས་དེ་སྔ་ང་རང་ཚོ་བོད་ལུང་པ་ཆུང་ཆུང་ཞིག་ནང་ལོགས་ལ་དེའི་དེ་འདུག་ས་བདག་པོ་རྒྱབ་བསྡད་བསྡད་པ་ཅིག་རེད། ད་ད་རེས་ཁ་སང་དུས་ཚོད་དེ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཡག་དང་ཆོས་པ་ཡིན་དགོས་ཡག་གི་ག་ཚོད་འགྲིག་རུ་ཁེབས་ཁེབས་མོ་ག་བྱས། གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཅིག་གི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོག་གི་སེམས་ཀྱི་ཞི་བདེ་འདོད་བསྡད་མཁན་ཅིག་རེད། བྱས་ཙང་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ཅིག་གི་ངའི་ངོས་ནས་ནམ་རྒྱུན་འགྲེལ་བཤད་རུ་རྒྱབ་བྱས་མང་པོས་དགའ་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་ཚོ་ད་སོ་སོ་ལུང་པ་བྲལ་དེ་རང་དབང་བྲལ་བྱས་འདུག་ས་རེད་དེ། བྱས་ཙང་ང་རང་ཚོ་ད་རེས་དེ་རྒྱ་གར་ལ་ཡོད་བསྡད་པ་ཚོས་ང་རང་ཚོའི་ཅིག་འཛམ་བུ་གླིང་འདི་སྒང་གི་བོད་པའི་ཅིག་གྲོགས་པོ་ཚང་མ་ལོག་གི་བོད་རིགས་ལབ་དུས་སེམས་ལྷོད་ལྷོད་སྡོད་མཁན་ཅིག་གི་སེམས་འཁྲུག་བསྡད་མཁན་སོགས་མེད་བསྡད་པ། ཞི་བདེ་ཡོད་བསྡད་པ་ཅིག་གི་འདུག་ག་ཟེར་ནས་དོ་སྣང་ཞིག་སླེབས་ཡོང་དུས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་ཤུགས་མ་ཐུག་གི་སླེབས་ཡག་ཅིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་ཅིག་ཆོས་ལབ་དུས་ཅིག་ཞབས་བརྟན་བྱེད་ཡག་སོགས་རོ། རྔ་བརྡུང་སྦུབ་དཀྲོལ་བྱེད་བསྡད་ཡག་རོ། དེ་འདྲའི་གཅིག་པོ་སྐད་ཆ་མ་རེད། ད་ཆོས་ལབ་དུས་སེམས་ལ་བཟོ་བཅོས་རྒྱག་ཡག་ཅིག་གི་འོ་ད་འདི་ཨེ་ཁྱེད་རང་ཚང་མ་ལོག་དགོངས་པ་བཅངས། ད་དུང་མགོན་པོ་གང་ཉིད་མཆོག་གིས་མི་ཚེ་ཡི་འགྲོ་སྟངས་ནང་ཨ་མས་བསླབས་པའི་བརྩེ་བ་དེ་མ་བརྗེད་པ་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་འབྲེལ། ལྷག་པར་དུ་བོད་ཀྱི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་བཅས་ཐམས་ཅད་ཐུགས་མཐུན་ཁྲིམས་གཙང་གནང་དགོས་གལ་ཡིན་པ་བཀའ་སྩལ་སོང་། ཨིན་ཏེ། དགེ་འདུན་པ་མང་པོ་ཞིག་འདུག་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ས་དགེ་བཀའ་རྙིང་གི་ཆོས་ལུགས་འདི་ཚང་མ་ལོ་སྟོན་པ་གཅིག་གི་རྗེས་འབྲང་རེད། ཨེ་ནི་སྔོན་གྱི་བོད་གངས་ཅན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་ནང་ནས་བྱུང་བསྡད་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་གནང་ཡག་དེ་དཔེ་གལ་ཆེན་པོ་འདུག་མགོན་པོ་གང་ཉིད་མཆོག་གིས་བཀའ་སློབ་གྲུབ་མཚམས་སུ་གདན་སས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བློ་སྦྱོང་ཚིག་བརྒྱད་མ་གི་ཆོས་འབྲེལ་མཛད་སོང་བ་དང་། ཆོས་འབྲེལ་ཁྲོད་གོང་ས་མཆོག་གིས་སེམས་བཟང་པོ་བྱ་དགོས་རྒྱུ་དང་། ལྷག་པར་དུ་ཆོས་པ་རྣམས་མིང་དོན་མཚུངས་པ་ཞིག་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སློབ་ལམ་སྟོན་མཛད་སོང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་ད་ངས་ངོ་ཤེས་པའི་ཆོས་གྲོགས་རེད། ཨ་ནི་ཚང་མས་ཨ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨེ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨེ་ནི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡག་ཡོད་བསྡད་པ། ད་དེ་ང་ཚང་མ་ལོག་གི་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡག་ཡིན། ཨེ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐུགས་རྗེ་ཆེ། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་ལྟར་གསུངས་སོང་། ཨ་ནི་མ་འོངས་པ་ལ་ཡང་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ཨ་ནི་གཙུག་ལག་སློབ་གཉེར་ཁང་ཞིག་ཏུ་འགྱུར་ཐུབ་པའི་གི་རེ་བ་ཞུ་གི་ཡོད་ལ། ཨ་ནི་སྣོད་ལྡན་སློབ་མ་ཚོ་སྐྱེད་སྲིང་གནང་བ་བརྒྱུད་ནས་ཁོང་རྣམ་པ་གང་ནས་ཡོང་བའི་ཡུལ་ཁམས་དེ་དག་ཏུ་ཨ་ནི་རྒྱལ་བསྟན་རིན་པོ་ཆེ་དར་འཕེལ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ཆོས་རིག་ལས་ཁུངས་ནས་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་རིས་མེད་ཆོས་སྡེ་ཁག་ལ་ཡང་དམིགས་ནས་གཞུང་ཆེན་རིགས་གཅིག་རྐང་འཛིན་དང་གཞུང་ཆེན་རིས་མེད་བགྲོ་གླེང་། དེང་དུས་ཚན་རིག་ཟབ་སྦྱོང་། བཙུན་མའི་དགུན་ཆོས། དགེ་བཤེས་མའི་ལས་རིམ་གྱི་ལས་གཞི་ཁག་ཅིག་ད་ལྟ་སྤེལ་དང་སྤེལ་བཞིན་པ། དེ་གའི་ནང་ལ་ཡང་མཐོ་སློབ་འདི་ནས་མུ་མཐུད་མཉམ་ཞུགས་ཡོང་བའི་གི་འབོད་སྐུལ་ཞུ་ཡ་ཡིན། ལོ་རྗེས་མའི་གི་ཕྱི་ཟླ་6་པའི་ནང་ལ་ཡང་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དྲུག་པ་འདི་ད་ལྟ་ས་གནས་ད་ག་རང་ལ་ཡང་དགོན་པ་ད་ག་རང་ནང་ལ་ཡང་ཚུགས་གཏན་འདུག་བྱས་ནས་འཁེལ་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་མཐོ་སློབ་དང་བཙུན་དགོན་གཉིས་ཀའི་གི་ངོས་ནས་དེའི་ནང་ལ་མཉམ་ཞུགས་གནང་ཡ་ད་གོ་སྒྲིག་གནང་ཡ་མཚོན་པའི་གི་མཉམ་ཞུགས་ཏན་ཏན་གནང་གི་རེད། ཁེ་ཕན་ཏན་ཏན་བཞེས་གནང་གི་རེད་བསམ་གྱི་འདུག་མ་འོངས་པ་ལ་ཡང་ད་ལྟ་རྒྱ་གར་སྦེང་ལོར་རྟེན་གཞི་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་པའི་གི་མཐོ་སློབ་ཀྱི་བརྒྱུད་ནས་དགེ་འདུན་པ་ཁག་ཅིག་ད་དེང་སང་གི་འབུམ་རམས་པའི་གི་སྦྱངས་པ་མཐར་སོན་ཨ་ནི་ཚར་འགྲོ་ཡོད་རེད། ཨ་ནི་མཐོ་སློབ་འདི་ནས་ཀྱང་དེ་ལྟ་བུའི་གོ་སྐབས་ལེན་ཐུབ་པའི་ཨ་ནི་རེ་བ་འཆང་གི་ཡོད། ཆོས་རིག་ལས་ཁུངས་ཀྱི་ངོས་ནས་མ་འོངས་པར་དགོན་སྡེ་ཁག་གི་བསླབ་པ་མཐར་སོན་པ་ཚོ་ལ་དེ་རིགས་ཀྱི་མཐུན་འགྱུར་ཞུ་ཕྱོགས་ཀྱི་འཆར་གཞི་ད་ལྟ་སྒྲིག་བཞིན་པ་ཡིན་ཞེས་ནས་ཞུ་ཡ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེ་ལྟར་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་ད་གདན་ས་འདི་ཡི་གི་ཐོག་ནས་བསྟན་པ་སྤྱི་དང་བྱེ་བྲག་ལྷག་པར་དུ་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་བཤད་སྒྲུབ་ཀྱི་ད་བཤད་སྒྲུབ་གཉིས་ཀྱི་འབྱུང་ཁུངས་ལྟ་བུ་ཆགས་ཐུབ་པ་དེ་དཔེ་ཧ་ཅང་གི་ད་རླབས་ཆེན་པོའི་བྱ་གཞག་ཅིག་ཡིན་དུས། ཨ་ནི་འདི་གི་འབྲེལ་ཡོད་ཚང་མ་ལོ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། གོང་དུ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་གིས་ད་གཙུག་ལག་ཁང་རེད། ཨ་ནི་བཤད་གྲྭའི་གི་གཞུང་རིགས་དེ་ཚོ་ལ་ད་ཁམས་སྤྲུལ་སྐུ་གོང་འོག་གི་ཐོག་ནས་དམིགས་བསལ་གྱི་སྐུ་ལས་ཞེ་པོ་བསྐྱོན་གནང་ཤག་ཨ་ནི་དེ་ཡིན་དུས་ཨ་ནི་རྗེས་འཇུག་རྣམས་ཀྱིས་སྐུ་གོང་འོག་གི་དགོངས་པ་ལ་གང་ཡོད་པ་དེ་སྐོང་ཐུབ་ཡག་གི་ཚང་མས་ལྷག་བསམ་རྣམ་དག་གི་ཞབས་ཏོག་སྒྲུབ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་གསོལ་འདེབས་ཞུ་ཡ་ཡིན། གཞི་རྩའི་ཁམས་སྒར་བྱེས་ཀྱི་གདན་ས་བཀྲ་ཤིས་ལྗོངས་ནི་རྒྱལ་བ་མདོ་ཁམས་པའི་གདན་ས་བཞི་པ་དེ་ཡིན་ཞིང་། རྒྱལ་མཆོག་མདོ་ཁམས་བརྒྱད་པ་སྐལ་བཟང་དོན་བརྒྱུད་ཉི་མས་གནས་ཆེན་24་གྱི་ཡ་གྱལ་སྤྱི་བོ་ཇཱ་ལནྡྷར་ཉེ་འཁྲིས་སུ་ཕྱི་ལོ་1966་ལོར་ཕྱག་བཏབ་པ་ཞིག་དང་། ཐོག་མར་རྒྱ་གར་དུ་ཕེབས་རྗེས་ཀ་ལིང་སྤུངས་དུ་གནས་སྐབས་བཞུགས་ཤིང་། དེར་བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་པ་བླ་ན་མེད་པ་བསྐྱངས་རྗེས། ས་གནས་ཀང་ར་རྫོང་ཁོངས་ད་ལྟའི་བཀྲ་ཤིས་ལྗོངས་དང་ཉེ་བ་ཝུ་ནུ་རི་ལ་ཡང་གནས་སྐབས་ཙམ་དུ་བསྟན་རྒྱུན་ལ་ཕན་ངེས་ཀྱི་མཛད་པ་བསྐྱངས་ཏེ། སླར་ཡང་ཧི་མ་ཅལ་ཅམ་པ་རྫོང་ཁོངས་སུ་ཡོད་པའི་ད་ལ་ཧོ་སིར་ཞེས་པའི་ས་གནས་སུ་ཡང་དེ་མཚུངས་ཀྱི་མཛད་པ་བསྐྱངས་ནས། མཐར་ཕྱི་ལོ་1968་ལོར་བཀྲ་ཤིས་ལྗོངས་སུ་གདན་ས་གཏན་ཆགས་གནང་ཡོད། རྒྱལ་མཆོག་མདོ་ཁམས་བརྒྱད་པ་སྐལ་བཟང་དོན་བརྒྱུད་ཉི་མ་རིན་པོ་ཆེ་ལྟ་བུ་མཚོན་ན། དེ་སྔ་ཕྱི་ལོ་1960་ཟླ་བ་2་པའི་ནང་གནས་མཆོག་རྡོ་རྗེ་གདན་དུ་བཙན་བྱོལ་བོད་མིའི་ཆོལ་གསུམ་ཆོས་ལུགས་བཅས་པའི་སྐུ་ཚབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆིག་སྒྲིལ་གྱི་མནའ་གན་མཐུ་བོ་ཆེ་བཞག་པའི་སྐབས། དེ་ཉིད་༸གོང་ས་མཆོག་གང་ཉིད་ལ་འབུལ་ལམ་ཞུ་མཁན་གསུམ་ཡོད་པའི་ཁོངས་ནས་ཆོས་ལུགས་ཡོངས་ཀྱི་སྐུ་ཚབ་མཛད་ནས་འབུལ་མཁན་གྱི་སྐྱེས་ཆེན་དམ་པ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་མཛད་སྒོ་གྲུབ་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་དམིགས་བསལ་སྦྱིན་བདག་རྣམས་སྐུ་པར་ལྷན་སྒྲོན་ཞུས་ཡོད་པ་དང་། གུང་ཚིགས་གསོལ་སྟོན་རྗེས་ཉིན་གུང་ཕྱག་ཚོད་12་དང་སྐར་མ་15འི་ཐོག་མགོན་པོ་གང་ཉིད་མཆོག་བཞུགས་སྒར་དུ་ཆིབས་བསྒྱུར་མཛད་དེ། ཕྱག་ཚོད་2་པའི་ཐོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད། གཞི་རྩའི་མཛད་རིམ་ལྟར་ན། སང་ཉིན་སྔ་དྲོ་ཕྱག་ཚོད་10་པའི་ཐོག་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཆོས་མགོན་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་བླ་སྤྲུལ་རྟོགས་ལྡན་མཁན་སློབ་འདུས་མང་ཡོངས་ནས་དཀོན་མཆོག་སྤྱི་འདུས་ཀྱི་ཆོ་གའི་སྒོ་ནས་རབ་གནས་འཚོགས་རྒྱུ་དང་། དེ་བཞིན་སང་ཉིན་ཉིན་རྒྱབ་ཕྱག་ཚོད་2་པའི་ཐོག་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་རྣམས་ལ་ཚེ་དབང་སྩལ་རྒྱུ་རེད་འདུག། ལགས། ཨ་ནི་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་བ་ཆིབས་བསྒྱུར་བསྐྱངས་ཡ་དེ་དཔེ་མ་སྲིད་པའི་བསོད་ནམས་ཆེན་པོ་བྱུང་སོང་། ལྷག་པར་དུ་ང་རང་ནང་པ་ཞིག་ཡིན་པའི་ཆ་ནས། ཅིག་ནང་པའི་ཆོས་ལ་དད་ཞེན་ཤུགས་ཆེན་པོ་ཅིག་ཡིན་པའི་ཆ་ནས། སྐྱབས་མགོན་རིན་པོ་ཆེ་ཕེབས་བྱས་ང་རང་ཚོ་བཤད་གྲྭ་ལ་བྱིན་རླབས་དང་རབ་གནས་གནང་བ་དེ་དཔེ་མ་སྲིད་པའི་སྐལ་པ་བཟང་པོ་བྱུང་སོང་། ད་འདི་དྷརྨ་ཀ་ར་གི་གཙུག་ལག་ཁང་དེ་རྩ་བའི་ཆ་ནས་ང་ཚོ་བཤད་གྲྭ་འདི་འགོ་བཙུགས་ཡ་དེ་ད་ཅིག་ཌོ་ཀུ་མེན་ཊི་གི་ཐོག་ལ་རོ། ཨོ་ཕི་ཤལ་པེ་པར་གི་ཐོག་ལ་ལས་ཀ་འདྲ་བོ་དེ་ད་2010་ནས་བརྩམས་པ་རེད་དེ། ཁང་གླ་འདྲ་བོ་དེ་2016་ལ་ཨ་ནི་འགོ་བརྩམས་བྱས་2019་གི་ལོ་ལ་མཇུག་ལེགས་གྲུབ་བྱུང་སོང་། ཨ་ནི་ང་རང་ཚོ་སྐུ་ཞབས་རྣམ་པ་ཆ་ཚང་མར་སྤོས་ཐུབ་བྱས་ཐོས་བསམ་ཆ་ཚང་བྱེད་ཡ་དེ་འདྲ་ཅིག་བྱུང་སོང་། ཡིན་པ་ཡིན་ན་ཡང་ད་ནད་ཡམས་དེ་གི་རྐྱེན་པས་ང་ཚོ་ད་རིང་འདྲ་བོ་སྒོ་འབྱེད་བྱེད་ཡ་དེ་དབུ་འབྱེད་བྱེད་ཡ་དེ་ད་ལྟ་བར་དུ་བྱུང་མ་སོང་། དེ་འདྲ་ཅིག་ད་མཛད་སྒོ་དེ་འདྲ་བོ་དེ་འདྲ་བོ། ལགས་སོ། ཐུགས་རྗེ་ཆེ། ང་བསྟན་འཛིན་དབང་མོ་ལབ་ཀྱི་ཡོད། ཨ་ནི་ང་བཀྲ་ཤིས་ལྗོངས་སྡེ་ནས་བཀྲ་ཤིས་ལྗོངས་རེད། དེ་རིང་མཛད་སྒོ་ལ་རྒྱལ་བ་རིན་པོ་ཆེ་ཕེབས་ནས་ང་ཚོ་དཔེ་དགའ་བོ་བྱུང་། གནམ་གཤིས་ཡག་པོ་བསྟན་སོང་། ཨ་ནི་བླ་མ་དང་མི་མང་ཚང་མ་ལོ་དཔེ་ཡག་པོ་བྱས་ནས་མཛད་སྒོ་གྲུབ་སོང་། ཨ་ནི་ཁོང་གིས་གསུང་ཆོས་ཡག་པོ་གནང་སོང་། ང་ཚོ་ལ་དེ་ནས་སེམས་པ་ལ་ཕན་ཡག་གི་གསུང་ཆོས་ཁོང་གིས་ག་རེ་གསུང་བ་དེ་ང་ཚོ་དེ་རྗེས་སུ་དེ་བྱེད་ཀྱི་རེད་བ་ལ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དང་པོ་བཀྲ་ཤིས་བདེ་ལེགས་བྱ་མོས་ཡོད། ངའི་མིང་ལ་བསྟན་འཛིན་སྒྲོལ་མ་ཟེར་གྱི་ཡོད། ང་ཝེ་ནམ་ནས་ཡིན། ད་ལྟ་ང་སྒྲོལ་མ་གླིང་ལ་སློབ་སྦྱོང་བྱ་འདོད་ཡོད། དེ་རིང་མཛད་སྒོ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དཔེ་ཡག་པོ་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཨ་ནི་ཆོས་ཉམས་ལེན་ཟེར་བ་དེ་ཞབས་བརྟན་ཙམ་མ་ཡིན་པ། གཙོ་བོ་དེ་ང་ཚོ་གི་སེམས་འགྱུར་བ་བཏང་ཡ་ལ་གི་འབད་བརྩོན་བྱེད་དགོས་རེད། ལྷག་པར་དུ་ང་ཚོ་གི་བྱ་བ་དང་ཨ་ནི་དང་ཆོས་ཉམས་ལེན་བྱས་ན་གཙོ་བོ་དེ་སློབ་སྦྱོང་དང་ལྟ་གྲུབ་ཐོག་ནས་ཞིབ་ཚགས་པོ་དང་དཔེ་ཆ་ཞིབ་ཚགས་པོ་ལ་ལྟ་དགོས་རེད་མ་གཏོགས་དད་པ་ཙམ་དེ་མ་ཡིན་པ། དེ་ནས་འདི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ང་ཡང་ནས་ཡང་དུ་ག་རེ་ག་དུས་ཡིན་ན་བསམ་བློ་བཏང་དང་དེ་ནས་གང་ཐུབ་ཐུབ་སྒྲུབ་ཀྱི་ཡོད། ང་རང་བཀྲ་ཤིས་ལྗོངས་ཀྱི་དགོན་པ་གི་གྲྭ་པ་རེད། དེ་ནས་མཁན་པོའི་མིང་ལ་མཁན་པོ་བློ་བཟང་བཟང་པོ་ཟེར་གྱི་ཡོད། དེ་ནས་ང་རང་ཆུང་ཆུང་ནས་བཟུང་སྟེ་ད་ལྟ་གི་ལོ་འདི་ག་ཚད་མ་རེད་བར་དུ་དགོན་པ་རང་ལ་ཞབས་ཕྱི་ཞུས་ནས། དགོན་པ་རང་གི་ལས་ཀ་ལས་བཤད་གྲྭ་རང་ལ་ཞབས་ཕྱི་ཞུས་ནས་དེ་འདྲའི་བསྡད་མཁན་གང་ཟག་ཅིག་ཡིན། དེ་ནས་ད་ལྟའི་ང་ཚོ་བཤད་གྲྭ་དེ་སྤྱིར་བཏང་གི་ང་ཚོ་བཤད་གྲྭ་དེ་ས་ཌལ་ཧོ་སི་ནས་བཟུང་སྟེ་ད་ལྟ་བར་དུ་རྒྱུན་མ་ཆད་པ་ཡོད་དེ་རེད། དེ་བཤད་གྲྭ་དེ་ལ་ག་རེ་ཟེར་དགོས། དཔེ་ཁྲིད་ཀྱི་རིམ་པ་ལ་སོགས་པ་དེ་འདྲ་ག་རེ་ཁྲ་ཁྲ་འདྲ་པོ་དེ་ང་རང་གིས་བྱས་པ་རེད། མཐའ་མ་མཐའ་གཞུག་ལ་ད་དེ་རིང་གི་སྐབས་སུ་འདི་འདྲའི་སི་སྟེང་གཙུག་ལག་ཁང་ནང་རྟེན་གྱི་སྟེང་ཐོག་མ་གི་སྐུ་ཚོགས་ལ་སོགས་པ་དང་དགེ་འདུན་གྱི་སྡེ་ལ་སོགས་པ་དེ་ཚོ་གང་ག་དཔེ་མ་སྲིད་ད་དགོན་པ་ཆེ་ཆུང་དུ་མ་ཕུད་པ་གི་དཔེ་ལེགས་པ་ཡག་མོ་གྲུབ་སོང་། དེའི་ནང་ནས་དམིགས་བསལ་ད་ང་ཚོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྒྱལ་བ་རིན་པོ་ཆེ་འདི་པར་ཕེབས་པ་ང་རང་ན་དཔེ་མ་སྲིད་ག་རེ་ཟེར་དགོས། སེམས་པ་ལ་དགའ་ཚོར་ཆེན་པོ། དེ་ནི་དཔེ་མ་སྲིད་སྐྱིད་པོ་འདུག་ང་རང་མི་ཚེ་གཅིག་གི་དཀའ་ལས་བརྒྱབ་པའི་གྲུབ་འབྲས་འདྲ་བོ་དེ་རི་སོལ་ཊི་འདྲ་བོ་དེ་དེ་རིང་གྲུབ་སོང་།